འཚམས་འདྲི་འདི་སྔོན་ལ་ཡང་ཞུས་ཚར་ནས། ཨ་ནི་ད་དེ་རིང་རེས་གཟའ་ཕུར་བུ་སོང་ཙང་ཨ་ནི་ངས་ངག་རྒྱུན་གཞི་བཞག་རང་བྱས། ཁ་སང་བདུན་ཕྲག་གི་འཕྲོས་དེ་ནས་མར་འདུག་སེ་བྱས་བྱས་ཚེ་རིང་འོད་ཟེར་ལགས་ཀྱིས་ལྗགས་རྩོམ་གནང་པའི་གསར་བརྗེ་ཟེར་བ། བོད་ལ་ཡང་བྱུང་བའི་རིག་གནས་གསར་བརྗེ་ཆེན་པོའི་སྐོར་དེ་གའི་མར་འདུག་སེ་སྒྲོག་སྦྱང་ཞུ་གི་ཡོད་རེད། འོ་དེ་སོང་ཙང་ངས་ད་རེས་ཁ་སང་གི་ནས་གཞུག་གུ་མར་མཐུད་བྱས་ཞུ་ཡག་ཡིན། ད་ད་རེས་ཞུ་དོན་གཙོ་བོ་རེད་དེ། བོད་མི་གི་སྤྲུལ་སྐུ་བསམ་སྡིངས་རྡོ་རྗེ་ཕག་མོའི་སྐོར་ལ་ཡང་ཞུ་ཡག་ཡིན། འོ་དེ་ངས་ཁ་སང་འདུག་སེ་ཞུས་པ་ཡིན། དེ་ཡིན་འདྲ་ངས་གི་བདུན་ཕྲག་འདི་ཚོའི་ནང་ལ་ཡང་ཨ་ནི་ང་ཚོའི་བླ་ཆེན་དང་མི་ཆེན་རྣམས་ལ་ཡང་སྐུ་ཉེས་ཕོག་པ་ནང་ལོགས་ལ་ཡང་ད་དཔེར་ན་རེ་ཆ་བཞག་ན་འདན་མ་རིན་པོ་ཆེ་དང་ཨ་ནི་རིན་སྤུངས་རིན་པོ་ཆེ་ལ་སོགས་པ་ལ་སོགས་པ་མང་པོ་ཅིག་ལ་སྐུ་ཉེས་ཕོག་པ་དེ་གས་ཞུས་གྲུབ་པ་རེད། ཨ་ནི་ད་རེས་བདུན་ཕྲག་འདི་ནང་ངས་འདུག་སེ་བྱས་བྱས་བསམ་སྡིངས་རྡོ་རྗེ་ཕག་མོ་ལ་ཡང་སྐུ་ཉེས་ག་འདྲས་སེ་ཕོག་ཡོད་མེད་དེ་གས་ཞུ་ཡག་ཡིན། ཨ་ནི་འོ་དེ་སོང་ཙང་ངས་འོ་དེ་ཡ་སྐུ་པར་གཉིས་ཅིག་ཕུལ་ཆོག་པ་ཅེས་ཞུ་ཡ་ཡིན་དོ། ཨ་ནི་ངས་གང་དེ་ཡ་འདུག་སེ་བྱས་སྐུ་པར་གཉིས་ཅིག་ཕུལ་བཞག་ཡོད། ཨ་ནི་པར་དང་པོ་དེ་འདུག་སེ་བྱས་ཉི་མ་དང་པོ་ད་ག་རང་ལ་ཡ་བསམ་སྡིངས་རྡོ་རྗེ་ཕག་མོ་ལ་ཡ་སྐུ་ཉེས་བྱུང་པའི་ཉི་མ་དང་པོ་དེ་རེད། ལ་མ་ཟད་པའི་ཨ་ནི་འཐབ་འཛིང་བཏང་སའི་ད་ག་རང་འདུག་སེ་བྱས་བྱས་བསམ་སྡིངས་རྡོ་རྗེ་ཕག་མོ་ཁོ་རང་རང་གི་བཞུགས་ཤག་གི་གཟིམ་ཁང་རང་གི་སྒོ་འགྲམ་ད་ག་ད་ལ་ཡ་རེད། འོ་དེ་ཡིན་དུས་ག་ནས་ད་བསམ་སྡིངས་རྡོ་རྗེ་ཕག་མོ་འདི་ལ་ཡ་འཐབ་འཛིང་བཏང་མཁན་འདི་ཚོ་སུ་རེད་ཟེར་ན། སྐབས་དེ་དུས་ག་ནས་བསམ་སྡིངས་རྡོ་རྗེ་ཕག་མོ་ལགས་ཁོ་རང་གི་བཞུགས་ས་དེ་འོ་བ་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་ཁོངས་ལ་ཡ་བཞུགས་ཀྱི་ཡོད་རེད། དེའི་འོ་བ་གླིང་གྲོང་མི་ཨུ་ཡོན་ལྷན་ཁང་ཟེར་ཡ་དེ་ད་བར་སྐོར་གྱི་ཤར་ཕྱོགས་ལ་ཡ་ཁ་ཆེ་མང་པོ་བསྡད་སའི་ཁུལ་ཅིག་རེད། འོ་དེ་སོང་ཙང་དེ་ལ་ཡ་འོ་བ་གླིང་ཟེར་གྱི་ཡོད་རེད། ད་ང་ཚོ་ལྷ་སའི་ནང་ལོགས་སྐད་ལ་ཡ་འོ་བ་གླིང་ཟེར་དུས། ཨ་ནི་སྤྱིར་བཏང་ཁ་ཆེ་བསྡད་ས་ཡིན་བསྡད་པ་རེད་ཅེས་ཡ་གོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་པར་དང་པོ་འདི་ན་འཐབ་འཛིང་བཏང་སའི་ས་ཆ་ཁོ་རང་ཁོ་རང་ཚོའི་གཟིམ་ཁང་གི་སྒོ་འགྲམ་ད་ག་རང་ལ་ཡ་བྲིས་ཡོད་པ་རེད་ཞུ་ཡ་ཡིན། ཨ་ནི་པར་གཉིས་པ་འདི་འདུག་སེ་བྱས་བསམ་སྡིངས་རྡོ་རྗེ་ཕག་མོ་ལགས་ཀྱི་གཞོགས་གཡས་ལ་ཡ་བཞུགས་པ་འདི། བོད་མིའི་སྤྲུལ་སྐུ་ཁོང་གི་ཡབ་ཆགས་ཀྱི་ཡོད་རེད། པཱ་ལགས། ཁོ་རང་གི་མཚན་ལ་ཡ་རིག་འཛིན་རྒྱལ་པོ་ལགས་ཞུ་གི་ཡོད་རེད། ཁོ་རང་སྔོན་མ་དུས་འགྱུར་མ་བྱས་པའི་གོང་ལ་ཡ་གཟིམ་ཤག་ལྷའུ་རྟ་རའི་ཕྱག་མཛོད་གནང་མྱོང་ཡོད་རེད། གཞོགས་གཡོན་ལ་ཡ་བཞུགས་པའི་བུད་མེད་བགྲེས་སོང་འདི། བསམ་སྡིངས་རྡོ་རྗེ་ཕག་མོ་ལགས་ཀྱི་ཡུམ་ཆགས་བསྡད་ཀྱི་ཡོད་རེད། ཨ་མ་ལགས། དུས་འགྱུར་མ་བྱུང་པའི་གོང་ལ་ཡང་ཁོང་ལྷ་ས་ལ་ཡོད་པའི་འདི་འདྲའི་ཚོང་པ་ཆེན་པོ་ཅིག་གི་སྲས་མོ་རེད། ཨ་ནི་དེ་ནས་ད་བསམ་སྡིངས་རྡོ་རྗེ་ཕག་མོ་ལགས་ལ་ཡ་སྐབས་དེ་དུས་ད་ལྟའི་པར་འདི་ཚོ་བརྒྱབ་པ་དང་1966གི་ཟླ་བ་8པའི་གཡས་གཡོན་དུ་བ་ཆགས་ཀྱི་ཡོད་ས་རེད། འོ་དེའི་སྐབས་དེ་ཡ་ཁོང་ལ་ཡ་མདོར་བསྡུས་ན་སྤུ་གུ་གསུམ་ཡོད་རེད། ཁོང་འཁྲུངས་ས་བསྐྱོན་པ་རེད། ཁོང་གི་སྐུ་ཟླ་སྔོན་མ་དེ་སྤུ་གུ་གསུམ་གྱི་བར་ལ་དེ་གཟིམ་ཤག་ཀ་ཤོད་པ་ཟེར་མཁན་དེ་སྲས་བགྲེས་པ་ལྷུན་གྲུབ་རྣམ་རྒྱལ་ལགས་ཞུ་གི་ཡོད་རེད། འོ་དེ་ཡིན་དུས་ག་ནས་ཨ་ནི་འདི་འདུག་སེ་བྱས་ད་བསམ་སྡིངས་རྡོ་རྗེ་ཕག་མོའི་སྐུ་འཁོར་གྱི་ད་མཚན་ལོ་རྒྱུས་རོབ་མདོར་བསྡུས་ཤིག་འདི་བྱས། ཨ་ནི་བུད་མེད་ཀྱི་སྤྲུལ་སྐུ་གཅིག་པུ་གཅིག་ལས་ཡོད་མ་རེད། སྐབས་དེ་དུས། འོ་འདི་ལྷ་སའི་ནང་ལ་འདུག་སེ་བཞུགས་བྱས། ཨ་ནི་ཁོང་གི་མིང་ཆ་ཚང་ཅིག་མར་ཞུས་པ་ཡིན་ན། ཨ་ནི་བསམ་སྡིངས་རྡོ་རྗེ་ཕག་མོ་བདེ་ཆེན་ཆོས་སྒྲོན་ལགས་ཞུ་གི་ཡོད་རེད། འོ་དེ་མིང་ཆ་ཚང་རེད། ད་ཡིན་ནའི་ལས་སྤྱིར་བཏང་ང་རང་ཚོ་བོད་ལ་ཡ་ཡོངས་གྲགས་རེད་བ་ཅིག་ལ་ཡ་བསམ་སྡིངས་རྡོ་རྗེ་ཕག་མོ་ཟེར་བྱས་ཞུས་པ་ཡིན་ན། ཨ་ནི་ཚང་མ་ལོག་གི་གོ་ཡ་བདེ་པོ་ཞེ་དྲག་ཡོད་རེད། མ་ཚོགས་པའི་ད་མིང་ཆ་ཚང་རང་ཞུས་པ་ཡིན་ན། བུད་མེད་སྤྲུལ་སྐུ་བསམ་སྡིངས་རྡོ་རྗེ་ཕག་མོ་བདེ་ཆེན་ཆོས་སྒྲོན་ལགས་ཞུ་གི་ཡོད་རེད། འོ་དེ་ཡིན་པ་དང་ད་ད་ལྟའི་པར་དང་པོ་དང་གཉིས་པ་དེའི་གནས་སྐབས་འདི་ལ་ཡ་ག་རེ་ཟེར་ན། ཁོང་དེ་དུས་ག་ནས་དགུང་ལོ་26་ཙམ་ཅིག་ལ་ཡ་ཕེབས་ཀྱི་ཡོད་རེད། མ་ཟད་པའི་པར། དགོངས་དག་དགོངས་དག་ད་དེ་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཡ་ཁ་པར་ཅིག་སླེབས་སོང་ང་། འོ་དེ་ཆད་པའི་བཟོ་འདྲ་བྱས་དེ་དགོངས་དག་ཞུ་ཡ་ཡིན་འདུག་ད་གང་ཅི་མདོར་བསྡུས་ནས་བཤད་ན་ད་ལྟའི་སྐབས་དེ་དུས་ག་ནས་ཨ་ནི་བསམ་སྡིངས་རྡོ་རྗེ་ཕག་མོ་ལ་ཡ་དམ་ཚིག་བསྡམས་པའི་པར་དེ་ཚོ་ལ་ཡ་བལྟས། ཨ་ནི་དེ་ནས་གཞུག་གུ་ཡ་འདུག་སེ་2000་ལོའི་ཡས་མས་དེ་བ་འདྲ་ཡོད། 2000་ཕལ་ཆེར་གཅིག་གཉིས་དེ་འདྲས་ཅིག་ལ་མེད་འགྲོ། འོ་དེ་འདྲས་ཅིག་ལ་ཡ་འདུག་སེ་ཚེ་རིང་འོད་ཟེར་ལགས་ཀྱིས་པར་དེ་ནས་ཁག་ཅིག་བསྣམས་ཕེབས་བྱས་འདུག་སེ། བསམ་སྡིངས་རྡོ་རྗེ་ཕག་མོའི་སྐུ་འདྲ་སྔ་མ་དེ། བཀའ་ཆོས་ལྷུན་གྲུབ་རྣམ་རྒྱལ་ལགས་ལ་ཡ་བཅར་འདྲི་ཅིག་ཞུས་ཤག་གང་ཡིན་ཟེར་ན་སྐབས་དེ་དུས་ཁོ་རང་འདུག་སེ་བསམ་སྡིངས་རྡོ་རྗེ་ཕག་མོའི་སྐུ་འདྲ་བྱས་བྱས་བཞུགས་ཡོད་རེད་པ། ཁོ་རང་གཉིས་ལ་སྤུ་གུ་གསུམ་དེ་ཙམ་ཡོད་རེད། འོ་དེ་བྱེད་དུས་ག་ནས་ཨ་ནི་ངས་འདུག་སེ་ཚེ་རིང་འོད་ཟེར་ལགས་ཀྱིས་ལྷུན་གྲུབ་རྣམ་རྒྱལ་ལགས་ལ་ཡ་བཅར་འདྲི་གནང་པའི་དུམ་བུ་ཞིག་འདུག་འོ་དེ་སོང་ཙང་འདི་ངས་དེ་ནས་མར་ལྗགས་ཀློག་ཕུལ་གྱི་ཡིན་འདུག་འདི་ང་ཚོའི་ནང་གི་སྒོ་ར་རེད། ཅེས་ཁོང་གིས་འདྲ་པར་ལ་མཛུབ་མོ་བཙུགས་ཏེ་བརྗོད་པར། ཁྱེད་རང་གཟིམ་ཤག་དང་གཡས་གཡོན་གྱི་མེ་ཏོག་དེ་བཞིན་ཤིང་སྡོང་དང་གཡོན་ཕྱོགས་ཀྱི་སྒེའུ་ཁུང་ལ་སོགས་པར་གཟིགས་དང་། དེ་ནི་ང་ཚོའི་ནང་གི་སྒོ་འགྲམ་རང་ལ་རེད། ཉིན་མོ་འདིའི་གནས་ཚུལ་ལ་དྲན་གསོ་གནང་དུས། ངས་ཁོང་གི་སེམས་ནང་ནད་ཧ་ཅང་ལྗིད་པོ་ཞིག་ཡོད་པ་མཐོང་བྱུང་བས། ཁོང་གིས་དབུགས་རིང་ཐེངས་གཉིས་གསུམ་ཙམ་བཏང་བའི་རྗེས། གཞི་ནས་མུ་མཐུད་ནས་གསུངས་དོན། དེ་ནི་ཟླ་བ་8་པའི་ཟླ་མཇུག་གི་ཉིན་ཞིག་གི་ཉིན་གུང་ཕལ་ཆེར་ཆུ་ཚོད་2་པ་ཙམ་ཡིན་ས་ཡོད། སྐབས་དེར་ཁོང་ལ་ང་ཚོའི་བུ་ཆུང་བ་དེ་སྐྱེས་ནས་ཉི་མ་མང་པོ་རང་ཕྱིན་མེད་པས། ད་དུང་རང་ཁྱིམ་ལ་བཞུགས་ནས་ཕྲུ་གུར་ལྟ་རྟོག་དང་ངལ་གསོའི་དུས་སྐབས་ཤིག་རེད། ཡིན་ན་ཡང་གློ་བུར་དུ་སྒོ་རའི་ནང་རྔ་དང་འཁར་རྔ་བརྡུངས་པའི་སྒྲ་དང་འབོད་ཚིག་བསྒྲགས་པའི་སྒྲ་ཐོས་བྱུང་། ཡུན་རིང་མ་སོང་བར་མི་ཁྱུ་གཅིག་ང་ཚོའི་ནང་ལ་རྒྱུག་སླེབས་ནས། ཁོང་ཚོས་ཁང་པ་སྔོག་བཤེར་བྱས་པ་དང་གཏོར་བཤིག་བཏང་བ་དང་། ང་ཚོའི་ཅ་དངོས་འབའ་ཞིག་མེར་སྲེག་བཏང་བ་སོགས་གང་ཡོང་ཅི་ཡོང་གིས་བྱས་ཏེ། བསམ་སྡིངས་རྡོ་རྗེ་ཕག་མོ་སྒོ་རའི་ནང་བུད་ནས་ཁོང་ལ་དགག་པ་འཐམ་རྩིས་བཏང་སོང་། ཡིན་ནའི། དུས་ཚོད་རིང་པོ་རང་མ་ཕྱིན་པ་ལ་ཞིག་ལ། བོད་ལྗོངས་དམག་ཁུལ་ཁང་གི་དམག་མི་ཁ་ཤས་ཅིག་དང་། ཁྲེང་ཀོན་ཆུས་ཀྱི་འགོ་ཁྲིད་ཁག་ཅིག་ཡོང་ནས། ཁྱེད་ཚོས་བསམ་སྡིངས་རྡོ་རྗེ་ཕག་མོ་ཁྲོམ་སྐོར་ལ་ཁྲིད་ནས་འཐམ་རྩིས་བཏང་ཆོག་གི་མ་རེད་ཅེས་བཀའ་རྒྱ་ནན་པོ་བཏང་སོང་བས། དེར་བརྟེན། ས་ཁུལ་གྱི་ཧུར་བརྩོན་ཅན་རྣམས་ཀྱིས་སྐབས་དེ་དུས་དབང་ཤུགས་ཤིན་ཏུ་ཆེ་བའི་དམག་དཔོན་དང་ཁྲེང་ཀོན་ཆུས་ཀྱི་འགོ་ཁྲིད་ལ་སོགས་པའི་བཀའ་རྒྱར་སྲུང་བརྩི་མ་བྱེད་ཀ་མེད་བྱུང་བ་རེད། འོ་ད་འདི་འདུག་བྱས་བྱས། ལྷུན་གྲུབ་རྣམ་རྒྱལ་ལགས་ཀྱིས་གསུངས་བཞག་ད་འདི་རྒྱུ་མཚན་ག་འདྲའི་རབ་ཅིག་ལ་ཡ་སླེབས་ཀྱི་ཡོད་རེད་ཟེར་ན། ད་འདི་དེ་འདྲའི་རབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྔོན་བོད་བསྒྱུར་མ་བྱུང་གོང་ལ་ཡ། 1959་འི་སྐབས་ལ་ཡ་འདུག་བྱས་བོད་ལ་ཡ་བོད་བསྒྱུར་ཆེན་པོ་བྱུང་ནས། དོན་གྱི་བདག་པོ་ཕྱི་རྒྱལ་ལ་ཡ། རྒྱ་གར་ལ་ཡ་བཙན་བྱོལ་ལ་ཡ་ཕེབས་པའི་སྐབས་ལ་ཡ། བསམ་སྡིངས་རྡོ་རྗེ་ཕག་མོ་ཡང་དེ་དང་མཉམ་དུ་འདུག་སེ་བྱས་རྒྱ་གར་ལ་ཡ་བཙན་བྱོལ་ལ་ཡ་ཕེབས་པ་རེད། ཡིན་ནའི་ལས་ད་ཅིག་དུས་ཚོད་རིང་པོ་ཞེ་པོ་རང་མ་ཕྱིན་པ་ཅིག་ལ་ཡ་ཕལ་ཆེར་ད་60འི་ནང་ལོགས་དུ་བ་ཡིན་གྱི་རེད། དེ་འདྲས་ཅིག་ལ་ཡ་ཨ་ནི་ཁོང་ཡང་བསྐྱར་བོད་ལ་ཚུར་ལོག་ཕེབས་པ་རེད། ལོག་ཕེབས་དུས་ཀ་ནས་སྐབས་དེ་དུས་ཀ་ནས་གུང་ཁྲན་ཏང་གིས་ཡང་བཤད་ཡ་ལ་ཡ་ཁོང་ཨ་ནི་མུན་ནག་དོར་ནས་གསལ་ལེན་བྱེད་མཁན་གྱི་མིའི་ཁོངས་ཡིན་ཟེར་བྱས་མུན་དོར་གསལ་ལེན་ཟེར་བའི་ལག་འཁྱེར་ཞིག་གནང་གི་ཡོད་རེད། ལག་འཁྱེར་དེའི་ནང་ལོགས་ལ་ཡ་ཨ་ནི་འདུག་སེ་བྱས་རྒྱལ་གཅེས་རིང་ལུགས་ཀྱི་མི་ཆགས་ཀྱི་ཡོད། རྙིང་པ་དོར་མཁན་གྱི་མིའི་ཁོངས་ཡ་ཆགས་ཀྱི་ཡོད་ཟེར་བྱས་ཁོང་ཡ་ཆབ་སྲིད་གྲོས་ཚོགས་ཀྱི་འདུག་སེ་བྱས་ནང་ལོགས་ལ་ཡ་ཕྱག་ལས་གནང་ཡ་གི་གོ་སྐབས་གནང་བ་དང་ཨ་ནི་ཅིག་སྲིད་སྐྱོང་རུ་བའི་ཏེས་གནང་ཡོད་རེད། འོ་དེ་གནང་བ་དང་མཉམ་དུ་ཨ་ནི་འདུག་སེ་བྱས་ག་སོགས་རེད་ད། ཕྱི་རྒྱལ་ནས་ཚུར་ལོག་ཡོང་མཁན་འདི་ཚོའི་གྲས་ཁར་ལ་ཡ་སྐབས་དེ་དུས་ཀ་ནས་རྒྱ་ནག་གཞུང་གིས་ཁས་ལེན་པའི་ཡོངས་ཁྱབ་ཀྱི་སྲིད་ཇུས་ཆེན་པོ་གཅིག་ཡོད་པའི་ཁྱབ་བསྒྲགས་བྱས་ཡོད་རེད་ལ། དེ་ལྟར་མ་ཟད་འདུག་སེ་ཕྱི་རྒྱལ་ནས་ཚུར་སོ་སོའི་ལུང་པ་ལ་ཡ་བོད་ལ་ཡ་ལོག་ཡོང་མཁན་ཚོ་ལ་ཡ་མི་བྱེད་པ་བཞི་ཟེར་བའི་ད་གུ་ཡངས་བཞི་གི་གོམས་སྲོལ་ས་གཅིག་གི་ལག་འཁྱེར་སྤྲད་ཡོད་རེད། ད་དེའི་ནང་ལོགས་ལ་ཡ་ཕྱི་རྒྱལ་ནས་ཚུར་ལོག་ཡོང་པ་ཡིན་ན་མ་བསད་པ། མི་དེ་བསད་ཀྱི་མེད། ཕྱི་རྒྱལ་ནས་བོད་ལ་ཚུར་ལོག་ཡོང་པ་ཡིན་ན་བཙོན་འཇུག་བྱེད་ཀྱི་མེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ནས་ཁྱེད་ཚོ་ཚུར་ལོག་ཡོང་པ་ཡིན་ན་ཁྲིམས་གཅོད་བྱེད་ཀྱི་མེད། ད་ག་ནང་བཞིན་གྱི་ཁྱེད་རང་ཚོ་འདུག་སེ་བྱས་བོད་པ་ཕྱི་རྒྱལ་ནས་ཚུར་ལོག་ཡོང་པ་ཡིན་ན་འཐབ་རྩོད་རྩ་བ་ནས་མི་བྱེད་པ་བྱས་བྱས་མི་བྱེད་པ་བཞི་འདི་འདྲས་བྱས་བྱས་ད་རྒྱ་ནག་གཞུང་རང་ནས་ཁས་ལེན་པའི་ལག་འཁྱེར་ཞིག་འདི་འདྲས་ཞིག་སྤྲད་ཀྱི་ཡོད་རེད། འོ་འདི་རྒྱུ་མཚན་འདི་ལ་ཡ་བལྟས་བྱས་ཨ་ནི་འདུག་སེ་གསང་ཐིག་རྡོ་རྗེ་ཕག་མོ་ལ་ཡ་དམ་ཚིག་བཏང་པ་འདི་ཧ་གོ་དུས་ག་ནས་ཨ་ནི་ལམ་སང་ད་ག་འདུག་སེ་ད་ཕྱི་ལོགས་ལ་ཡ་འདུག་སེ་དམ་ཚིག་བཏང་ག་ཁྲིད་ཆོག་མ་ཡོང་ཞེས་དངོས་གནས་རང་བཤད་པ་ཡིན་ན་ཨ་ནི་འདུག་སེ་ལྷ་འདྲེ་ཅང་གི་དེ་ཚོ་ལ་ཡ་དམ་ཚིག་བཏང་དུས་ག་ནས་ཨ་ནི་ཕར་སྐོར་བཏབ། དམ་ཚིག་བཏང་ཨ་ནི་བཏང་པས་མ་ཚད་གཞུག་གུ་དེ་ཡ་གསུང་ཆོས་ར་བ་ལ་ཡ་རྐང་མགོ་རུག་རུག་བཟོས་བྱས་ཨ་ནི་གཞུག་གུའི་ཞྭ་མོ་རིང་པོ་དེ་འདྲ་གཡོག་བྱས་དམ་ཚིག་བཏང་ཡ་གི་གོམས་སྲོལ་ཅིག་ཡོད་རེད་པ། འདི་ང་ཚོས་གཟིགས་ཡོད་རེད། བདེ་མོ་རིན་པོ་ཆེ་དང་ཁོ་རང་ཚོ་ལ་ཡ་དམ་ཚིག་བཏང་པའི་པར་འདི་ག་ལ་གཟིགས་ཡོད་རེད། ཡིན་ནའི་ལས་ཨ་ནི་འདུག་སེ་བྱས་བྱས་གསང་ཐིག་རྡོ་རྗེ་ཕག་མོ་ལ་ཡ་འདུག་སེ་ཕྱི་ལོགས་ལ་ཡ་དམ་ཚིག་བཏང་ཆོག་མ་ཡོང་ཟེར་བྱས་བྱས་བཀའ་རྒྱ་ཞིག་སྤྲད་པ་མ་གཏོགས་ཡང་འདུག་སེ་བྱས་བྱས་ནང་ལོགས་ལ་ཡ་དམ་ཚིག་བཏང་མ་ཆོག་ཟེར་བྱས་བྱས་བཀའ་རྒྱ་གས་བཏང་མེད་པ་འདྲ། འོ་འདི་སོང་ཙང་ད་འདིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་ད་རྒྱ་ནག་གཞུང་གིས་དུས་ཐོག་དུས་ཐོག་གི་ཅིག་གི་དགོས་མཁོ་ལ་ཡ་བལྟས་བྱས་སྐད་ཆ་རྫུན་མ་བཤད་ཀྱི་ཡོད་པ་དང་ལག་འཁྱེར་རྫུན་མ་སྤྲད་ཀྱི་ཡོད་པ་འདི་ཞེ་པོ་གསལ་པོ་རེད་པ། དངོས་གནས་རང་བཤད་ན་1960འི་གཡས་གཡོན་དུ་བ་རིན་པོ་ཆེ་ལ་ཡ་འདུག་སེ་བྱས་བྱས་མི་བྱེད་པ་བཞིའི་ལག་འཁྱེར་འཁྱེར་ཡ་ཡོད་རེད། འོ་དེ་ཡིན་དུས་ག་ནས་རིན་པོ་ཆེ་ལ་ཡ་དངོས་གནས་རང་བཤད་ན་རིག་གནས་གསར་བརྗེ་སྒང་ལ་ཡ་སྐུ་ཉིད་མ་ཕོག་དགོས་ཀྱི་མེད་པའི་བཟོ་འདྲ་ཅིག་ཡོད་རེད་ལས། ད་ཡིན་ནའི་ལས་འདུག་སེ་བྱས་བྱས་སྐུ་ཉིད་འདུག་སེ་ཕོག་པ་རེད། འོ་འདི་ང་རང་ཚོའི་པར་འོག་ནས་ངས་གློད་ཡོང་གི་ཡིན། འོ་དེ་ཚོའི་ནང་ནས་གཟིགས་ཀྱི་རེད། ཨ་ནི་ངས་འོག་ནས་འོག་ད་ག་ཡ་འདུག་སེ་བྱས་བྱས་སྐབས་བཞི་པའི་སྲས་ལྷུན་གྲུབ་རྣམ་རྒྱལ་ལགས་ཀྱིས་མུ་མཐུད་ནས་གསུང་ཡ་ལ་ཡ། ག་རེ་གསུངས་འདུག་ཟེར་ན། ཁྱེད་རང་གཟིགས་དང་། གཡས་ཕྱོགས་ཀྱི་ཤིང་སྡོང་དེ་ཚོ་དང་གཡོན་ཕྱོགས་ཀྱི་སྒེའུ་ཁུང་། ཨ་ནི་ཕལ་ཆེར་པར་དེ་ཚོ་ལ་ཡ་མཛུབ་གུ་བཙུགས་བྱས་གནང་གི་ཡོད་པ་འདྲ། ཨོ་ཧོ། འོད་ཟེར་ལགས་གཟིགས་དང་། འདི་ཨ་མ་ཨ་སྐྱིད་ལགས་ཡིན་བསྡད་འདུག་ཅེས་ཁོང་གི་གཡས་ཕྱོགས་ཀྱི་ཤིང་སྡོང་འོག་ཡོད་པའི་བུད་མེད་འདིར་མཛུབ་མོ་བཙུགས་ནས་ཧང་སང་སང་ངང་མཇལ་བྱུང་། ཁོང་སྐབས་དེ་དུས་ང་ཚོའི་སྒོ་རའི་ནང་བཞུགས་ཀྱི་ཡོད་པ་དང་མང་ཚོགས་དཀྱུས་མ་ཞིག་རེད། ཁོང་གིས་རྡོ་རྗེ་ཕག་མོའི་འགྲམ་ནས་བལྟས་པ་མ་གཏོགས་དམ་ཚིག་བཏང་མྱོང་མེད། ཨོ་འོད་ཟེར་ལགས། དཀོན་མཆོག་གསུམ། ཨ་ནེ་ལྷག་སྒྲོན་ལགས་ཡི་བསྡད་བཞུགས་ཤག་ཁོང་ནི་གྲོང་མི་ཨུ་ཡོན་ལྷན་ཁང་གི་དབུ་ཁྲིད་རེད། དམ་ཚིག་བཏང་བའི་སྐབས་ངར་ཤུགས་ཧ་ཅང་ཆེན་པོའི་ཧུར་བརྩོན་ཅན་དང་རེད། དེ་བཞིན་བདེ་འཇགས་ཀྱི་འགོ་ཁྲིད་ སྤེན་པ་ཚེ་རིང་ལགས་དང་ཧུར་བརྩོན་ཅན་ཕུར་བུ་ཚེ་རིང་ལགས་ཡང་བསྡད་འདུག་ད་ཨོཾ་མ་ཎི་པདྨེ་ཧཱུྃ་ཁོང་ཚོ་ཚང་མ་འདས་གྲོངས་ལ་ཕྱིན་ཟིན་པ་རེད། ཅེས་བརྗོད་བྱུང་། འོ་དེ་ཡིན་དུས་ག་ནས་ད་ངས་དེ་གོང་གོང་དུ་བ་རེད། ང་ཚོ་དང་པོ་འདི་བྱེད་དུས་ག་ནས་ངས་ལྷན་རྒྱས་ཚོ་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་ནང་ལོགས་ལ་ཡ་བྱུང་པའི་ཧོབ་རྒྱག་ཧོབ་རྒྱག་ལ་ཡ་ཐོན་ཡོང་པའི་འདུག་བྱས་རྗེས་ཧུར་བརྩོན་ཅན་གྱི་མི་སྣ་ངོ་སྤྲོད་བྱས་པའི་སྐབས་ལ་ཡ་འདུག་བྱས་རྗེས་ངས་འོ་བ་གླིང་གི་ཨ་ནེ་ལགས་ངོ་སྤྲོད་རོབ་ཙམ་ཅིག་ཞུས་པ་ཡིན། ཁོང་ཨ་ནེ་ལྷ་སྒྲོན་ལགས་རེད་པ། ཁོང་ངའི་འདུག་སེ་རོབ་ཙམ་ཅིག་ངོ་སྤྲོད་ཞུས་པ་ཡིན། ད་ག་ནང་བཞིན་ངས་ཧུར་བརྩོན་པ་ཕུར་བུ་ཚེ་རིང་ལགས་སོགས་པ་ད་ཧུར་བརྩོན་ཅན་དེ་ཚོའི་གྲས་ཀ་འདུག་སེ་རོབ་ཙམ་རོབ་ཙམ་ར་ཅིག་ངས་སྔོན་ནས་འདུག་སེ་ཞུས་གྲུབ་པ་རེད། ལ་མ་ཟད་པའི་ངས་སྐབས་དེ་དུས་ནས་ལྷན་རྒྱས་ཚོ་ལ་ཡང་འབོད་སྐུལ་ཞུས་ཡོད། ལྷན་རྒྱས་ཚོས་ཧུར་བརྩོན་ཅན་དེ་ཚོའི་གྲས་ཀ་རོབ་ཙམ་ཅིག་ངེས་པ་གནང་རོགས་གནང་། གང་ཡིན་ཟེར་ན་ཧུར་བརྩོན་ཅན་དེ་ཚོའི་ལས་ཀ་དེ་ཚོ་ཧུར་བརྩོན་ཅན་སུ་ཐོབ་ཡག་གི་རྒྱུ་མཚན་ག་རེ་ཡིན་མིན་དེ་ཚོ་ང་ཚོས་ག་ལེ་ག་ལེ་དེབ་དེ་མར་ཀློག་འགྲོ་དུས་ག་ནས་ཐོན་ཡོང་གི་རེད་ཞུས་པ་ཡིན། འོ་ད་སོང་ཙང་འོ་དེ་དུས་འདུག་སེ་བྱས་དམ་ཚིག་བདག་གཉེར་དེ་ཚོའི་གྲས་ཀ་ད་ཧུར་བརྩོན་ཅན་གྱི་ནང་ལོགས་ལ་ཡ་ཚུད་པའི་མི་རེད། ཨ་ནི་ངས་མུ་མཐུད་བྱས་འདུག་བཀའ་ཤོབ་ཀྱི་སྲས་ལྷུན་གྲུབ་རྣམ་རྒྱལ་ལགས་ཀྱིས་གསུངས་པ་དེ་མུ་མཐུད་ནས་ཀློག་གི་ཡིན། ཡང་གཟིགས་དང་། གཙོ་འཛིན་མའོ་གི་འདྲ་པར་གྱི་གཡོན་ཕྱོགས་སུ་ཡོད་པའི་བུད་མེད་གཟུགས་པོ་རིང་པོ་འདི་ཁམས་ཁུལ་ནས་རེད། ཁོང་ཇག་པ་ཁང་བཟང་ནང་བཞུགས་ཀྱི་ཡོད་རེད། ད་ལྟ་ཡང་ཁོང་ཚེ་ལས་འདས་ཟིན་པ་རེད། ཨོ། ཚེ་ལྷ་མོ་ལགས་ཡང་བསྡད་འདུག་ཞེས་དེ་ལྟར་ལྷུན་གྲུབ་རྣམ་རྒྱལ་ནས་སྐབས་དེ་དུས་ཚང་མས་དོ་སྣང་བྱེད་སའི་མི་མང་པོ་ཞིག་ལ་ངོ་ཤེས་ནས་གུས་མོར་འགྲེལ་བརྗོད་གནང་བྱུང་། འོ་ད་འདི་འདུག་བྱས་རྗེས་ཚེ་རིང་འོད་ཟེར་ལགས་ཀྱིས་ང་ཚོའི་བོད་མི་གི་སྤྲུལ་སྐུ་བསམ་སྡིངས་རྡོ་རྗེ་ཕག་མོའི་སྐུ་ཟླ་རྙིང་པ་ཁོང་ལ་ཡང་བཅར་འདྲི་བྱས་པའི་འདི་རེད། ད་དེ་ཡིན་དུས་ག་ནས་ཨ་ནི་ད་ད་ལྟ་འདུག་བྱས་པར། ཡང་བསྐྱར་ངས་འདུག་བྱས་བྱས་པར་ཅིག་ཡར་ལྷན་རྒྱས་ཚོ་ལ་ཡར་ཕུལ་ཆོག་གི་ཅེས། ཨོ་ངས་འདུག་བྱས་པར་དེ་མ་བསྐུར་བའི་གོང་ལ་ཡར་འདུག་བྱས་ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་ནང་ལོགས་ནས་བསམ་སྡིངས་རྡོ་རྗེ་ཕག་མོའི་ཡབ་དེ་ལ་ཡང་འགྲེལ་བཤད་ཆུང་ཆུང་ཅིག་བསྐྱོན་བཞག་འོ་འདི་ངས་འདུག་སེ་དེ་ང་ལྗགས་ཀློག་ཅིག་ཕུལ་ན་བསམ་བྱུང་། ཁོང་གི་གཡས་ལ་ཕྱོགས་ལ་ལངས་པའི་གདོང་པ་ཧ་ཅང་སྐྱོ་ཞིང་ཞེད་སྣང་ཆེན་པོས་འདར་སིག་སིག་བྱས་བཞུགས་པའི་བགྲེས་སོང་ཁོང་ནི་བསམ་སྡིངས་རྡོ་རྗེ་ཕག་མོའི་ཕ་ཡིན་པ་དང་མཚན་ལ་རིག་འཛིན་རྒྱལ་པོ་ཞུ་གི་ཡོད། ཁོང་ནི་སྔ་མ་སྐུ་ཞབས་སྐུ་དྲག་གཟིམ་ཤག་ཞིག་གི་ཕྱག་མཛོད་གནང་མྱོང་ཡོད་པ་རེད། མི་ཚོའི་བཤད་སྲོལ་ལ་ཁོང་གི་པཱ་ལགས་ནས་ཟིང་འཁྲུག་ལྷིང་འཇགས་ཟེར་བའི་བཅིངས་འགྲོལ་དམག་མིའི་ལམ་སྣེ་རོབ་ཙམ་ཁྲིད་མྱོང་ཡོད་པ་དང་། གསང་འཕྲིན་གྱི་ལས་ཀའི་ནང་མཉམ་ཞུགས་བྱས་ཡོད་པར་བརྟེན། རྒྱལ་གཅེས་མི་སྣ་ངོ་མ་ཡིན་པར་ངོས་འཛིན་བྱས་ཤིང་། ཁོང་ལ་ཡང་རྒྱལ་གཅེས་མི་སྣའི་རྣམ་པའི་ཐོག་རང་བཞིན་གྱིས་དབང་ཆ་ཕྲན་བུ་ཐོབ་ཡོད་པ་རེད། ཡིན་ན་ཡང་། འཇིག་རྟེན་འདི་ཡི་སྟེང་བསམ་ཡུལ་ལས་བརྒལ་བའི་མི་སྤྱོད་ལས་བྲལ་བའི་རིག་གནས་གསར་བརྗེའི་མེ་ལྕེ་ཆེན་པོ་དེ་འབར་བའི་སྐབས། ཁོང་ཡང་ཁོང་གི་བུ་མོ་དང་མཉམ་དུ་འཐབ་འཛིང་ཧ་ཅང་དྲག་པོ་ཕོག་ཡོད་པ་མ་ཟད། ཟླ་བ་གཉིས་ཙམ་ཕྱིན་པའི་རྗེས་ལ་ཁོང་ནི་བཙོན་ཁང་ལ་བཙོན་འཇུག་བྱས་པ་རེད། དེ་ཡང་རྒྱུ་མཚན་གང་ཡང་མེད་རུང་། དངོས་གནས་བྱས་ན་ཁོང་ལ་ཉེས་པ་རྩ་བ་ནས་ཡོད་མ་རེད། འོན་ཀྱང་ཁོང་ལ་འདི་ལྟ་བུའི་ནག་ཉེས་ལྗིད་པོ་ཕོག་དོན་གང་ཡིན་ཟེར་ན། ཐེངས་གཅིག་མང་ཚོགས་ཀྱི་ཁྲོད་དུ་ཁོང་ར་བཟི་བའི་སྐབས། གཙོ་འཛིན་མའོ་ལ་ལྟས་ངན་ཁྱོད་སྐྱག་པ་ཟོ་ཞེས་བཤད་པའི་བཤད་སྲོལ་ཞིག་དར་བར་བརྟེན། སྐབས་དེའི་ཧུར་བརྩོན་ཅན་ཚོས་དགྲ་ལ་མཉམ་སྡུག་དང་། སྙིང་ལ་མཉམ་སྐྱོང་ཟེར་བའི་དཔེ་ལྟར། གསང་ཏིག་རྡོ་རྗེ་ཕག་མོར་གུས་ཕྱག་ཡོང་སྐབས་ཁོང་གི་ཕ་དང་མ་ཡང་དེ་དང་མཉམ་དུ་ཐག་པ་འགྲིམ་འགྲུལ་ལྟ་བུའི་དགག་པ་འཐབ་འཛིང་ཧ་ཅང་ཐེངས་མང་ཕོག་ཡོད་པ་རེད། དེའི་རྗེས་སུ་དགག་པ་འཐབ་འཛིང་ཧ་ཅང་མང་པོ་བཏང་བའི་རྗེས་ཉེས་རྡུང་བཏང་ནས་ཁོང་གི་དཔུང་པ་གཡས་པའི་རུས་པ་ཡང་ཆག་ནས་ངལ་རྩོལ་བསྒྱུར་བཀོད་ལ་མུ་མཐུད་འགྲོ་མ་ཐུབ་པའི་དཀའ་ངལ་ཡང་འཕྲད་བཞག་འདི་ལྟ་བུའི་ཡ་ང་སྙིང་རྗེ་མེད་པའི་འཐབ་རྩོད་ཀྱི་ཁྲོད། སླར་ཡང་ཁོང་ལ་ཁྱོད་ནི་གསར་བརྗེར་ངོ་རྒོལ་གྱི་མི་ངན་གྱི་ཁོངས་རེད་ཅེས་བཤད་ནས་བཙོན་ཁང་ལ་བཅུག་པ་དང་། བཙོན་ཁང་ལ་ལོ་ཤས་བསྡད་པའི་རྗེས་ཁོང་ལ་རིགས་བཞིའི་མི་སྣ་ཟེར་བའི་ཞྭ་མོ་ངན་པ་ཞིག་གཡོགས་ནས་མང་ཚོགས་ལ་རྩིས་སྤྲོད་དང་ལྟ་སྐུལ་བསྒྱུར་བཅོས་བྱེད་རྒྱུར་བསྐུལ་བ་རེད། དེར་བརྟེན་ལྟ་སྐུལ་བསྒྱུར་བཅོས་ཚོགས་ཆུང་དེ་དག་གིས་ཡང་ཉི་མ་10་ཙམ་འམ་ཡང་ན་ཟླ་བ་ཕྱེད་ཙམ་ཕྱིན་པའི་རྗེས་ཁོང་གྲོང་མི་ཨུ་ཡོན་ལྷན་ཁང་ལ་སྐད་བཏང་ནས་ཉེས་རྡུང་དྲག་པོ་བཏང་བ་དང་། གདོང་པ་ཆ་ཚང་ཁྲག་གིས་ཁེངས་ནས་ཡོད་རུང་ད་དུང་རྡུང་རྡེག་གཏོང་བ་མ་ཟད། མི་བཞི་ཤོག་ཁག་ཁྱོད་ཚོའི་གྲས་ཀ་ནི་འཇིག་རྟེན་འདི་ལ་བཞག་ན་རྩ་བ་ནས་ཉེས་པ་ཆེ་བར་འགྲོ་གི་འདུག་པས་ངེས་པར་དུ་རྩ་མེད་གཏོང་རྒྱུ་ཡིན་ཟེར་བའི་འབོད་ཚིག་ཡང་རང་རང་སྒྲོག་ཡོད་པ་རེད། འོ་ད་འདི་འདུག་བྱས་རྗེས་བསམ་སྡིངས་རྡོ་རྗེ་ཕག་མོའི་ཁོ་རང་སྐུ་ངོ་མ་དང་ཨ་ནི་ཁོང་གི་ཡབ་ཡུམ་རྣམ་པ་ལྷན་རྒྱས་ལ་ཡ་འདུག་བྱས་རྗེས་ཕོག་པའི་སྐུ་བརྙན་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཡིན་དུས་ག་ནས་ད་འདི་དང་འདི་འདྲ་བ་བྱེད་ཡག་གི་གོམས་སྲོལ་འདི་རིག་གནས་གསར་བརྗེ་ཆེན་པོ་གཅིག་པོ་ཙམ་མ་རེད། འདིའི་གཞུག་གུ་ལ་འདུག་བྱས་རྗེས་ད་གང་ལྟར་རེད་དེ་རིགས་བཞི་གི་མི་སྣ་བྱས་རྗེས་མི་སྣ་ཅིག་དབྱེ་འབྱེད་བྱས་པ་རེད་ངས་ཞུས་པ་ཡིན། འོ་དེ་བྱེད་དུས་ག་ནས་ད་བསམ་སྡིངས་རྡོ་རྗེ་ཕག་མོའི་ཡབ་ཀྱི་བཟོ་འདྲ་དེ་ཚོ་རིགས་བཞིའི་ནང་ལོགས་ཀྱི་མི་གཅིག་ཆགས་ཚར་དུས་ག་ནས་ཨ་ནི་གུང་ཁྲན་ཏང་གིས་དུས་དང་རྣམ་པ་ཀུན་ཏུ་ཆབ་སྲིད་ཀྱི་དགོས་མཁོ་ལ་ཡ་བརྟེན་བྱས་མི་དེ་ཚོའི་གྲས་ཁ་ལ་ཡ་ལྟ་སྐུལ་བྱེད་ཡ་དང་རྡུང་རྡེག་བཏང་ཡ་གི་གོམས་གཤིས་ཡོད་རེད། དཔེར་ན་རེ་ཆ་བཞག་པ་ཡིན་ན་1976་གི་ལོ་ལ་ཡ་མའོ་ཙེ་ཏུང་འདས་གྲོངས་ལ་ཡ་ཕྱིན་པ་རེད་བ། ད་ཁོ་ཤི་བ་རེད་བ། ཨ་ནི་འདི་ཤི་བའི་ཉིན་མོ་ཁ་ཤས་རེ་ཅིག་གི་གོང་ལ་མིན་འགྲོ་བཤད་སྲོལ་རོ་ཅིག་དེ་འདྲ་ཞིག་འདུག་གང་བྱས་ད་འདི་བདེན་པ་ཡིན་འགྲོ་མིན་འགྲོ་ངས་ཧ་གོ་གི་མེད། འོ་འདི་ཡིན་དུས་ཀ་ནས་ཨ་ནི་ཐེངས་གཅིག་ཅིག་འདུག་བྱས་བྱས་བསམ་སྡིངས་རྡོ་རྗེ་ཕག་མོའི་ཡབ་རིག་འཛིན་རྒྱལ་པོ་ལགས་འདུག་སེ་ནང་ལ་ཡ་བཞུགས་བསྡད་དུས་ཀ་ནས་ཨ་ནི་ཁོང་འདུག་སེ་སྐབས་སྐབས་ལ་ཡ་དེ་འདྲས་བྱས་བྱས་ད་ཚགས་པར་རུ་བལྟས་བྱས་བསྡད་ཀྱི་ཡོད་ས་རེད། བོད་ལྗོངས་ཉིན་རེའི་ཚགས་པར་རེད་བ། འོ་འདི་བལྟས་བྱས་བསྡད་དུས་ཀ་ནས་ཨ་ནི་སྐབས་སྐབས་ལ་ཡ་ཁོང་འདུག་སེ་ཚགས་པར་བལྟས་བྱས་བསྡད། ཨ་ནི་དེ་ནས་ཚགས་པར་བལྟས་པའི་རྗེས་ལ་ཡ་ཨ་ནི་ཁོང་ཚོས་ཁོང་གིས་འདུག་སེ་ལག་པའི་ཞོར་ལ་ཡང་ད་དྲན་ཐོའི་བཟོ་འདྲ་རབ་ཅིག་བྲིས་ཀྱི་མེད་འགྲོ། དེ་འདྲ་རུ་བྱས་བྱས་ཨ་ནི་ཚགས་པར་དེའི་གཡས་གཡོན་དུ་བ་སྟེ་ཡ་ཨ་ནི་དྲན་ཐོའི་རྣམ་པའི་ཐོག་ལ་ཡ་ཨ་ནི་དེ་རིང་ང་ཚོའི་ནང་ལ་ཡ་ཤ་ཐེངས་གཅིག་བཟས་པ་ཡིན་ཟེར་ཡ་རུ། ཡང་དེ་རིང་ང་ཚོའི་ནང་ལ་ཡ་བོད་ཇ། ད་བོད་ཇ་ཟེར་ནི་ཇ་སྲུབས་མ་ཟེར་གྱི་ཡོད་རེད་པ། བོད་ཇ་ཐེངས་གཅིག་འཐུང་ཡག་རག་སོང་ཟེར་ཡ་རེད་པ། འོ་དེ་འདྲས་ཀྱི་ད་རྩེད་མོ་རྣམ་པའི་ཐོག་ནས་དེ་འདྲས་རེད་པ། བྲིས་སྲོལ་རེད་པ་ཡོད་པ་འདྲ། ཁོང་ལ་ཡ་གོམས་གཤིས་དེ་འདྲས་ཅིག་ཡོད་པ་འདྲ། ཨ་ནི་འོ་དེ་ཡིན་དུས་ཀ་ནས་ཨ་ནི་ཐེངས་གཅིག་ཅིག་འདུག་བྱས་བྱས་མའོ་ཙེ་ཏུང་ཤི་བའི་རྗེས་ལ་ཡ་ཨ་ནི་ཁོང་ད་རིགས་བཞིའི་མིའི་ཁོངས་ལ་ཡ་ཡོད་དུས་ཀ་ནས་གྲོང་མི་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་དེ་ཚོ་ཡང་ཁོང་ལ་ཡ་ལྟ་ག་ཡོང་པའི་སྐབས་ལ་ཡ་ཨ་ནི་ཡི་གེ་བྲིས་པ་དེ་ཚོ་ལ་ཡ་ཁ་བསྙད་བྱས་ཨ་ནི་སྐད་ཆེན་པོ་བརྒྱབ་བྱས་ཏེ་མི་ངན་ཁྱོད་ར་ཨ་ནི་ལོག་སྤྱོད་པའི་ཡི་གེ་ག་རེ་བྲིས་ཀྱི་ཡོད་ཨ། གཙོ་འཛིན་མའོ་ཙེ་ཏུང་འདས་པ་ཤི་བ་དེ་ལ་ཡ་ཁྱོད་ར་དགའ་པོ་བྱུང་བས། ཁྱོད་ར་ཤ་ཟ་གི་ཡོད་པས། ཁྱོད་ར་བོད་ཇ་འཐུང་གི་ཡོད་པས། ཞེས་བྱས་ཡང་གསར་བརྗེའི་ངོ་ལོག་པ་བྱེད་ཡག་གི་བྱས་པའི་མིང་གསར་པ་དེ་འདྲས་བཏགས་བྱས་འདུག་བྱས་ཐམས་ཅད་ལ་ཡ་ཁྲིད་ཕྱིན་པ་རེད་གསུང་གི་འདུག་ད་དེའི་བཟོ་འདྲ་རེད་པ། དེ་ཚོའི་གྲས་ཀ་དེ་འདྲས་བྱས་བྱས་ད། ངས་འདི་གོ་ཚོད་ཙམ་ཡིན། ཡིན་ནའི་ལས་ད་གནས་ཚུལ་འདི་འདྲས་རེད་པ། སྐབས་དེ་དུས་ཀ་ནས་ལྷ་སའི་ནང་ལ་ཡ་བྱུང་དང་འབྱུང་བཞིན་པ་རེད། ད་རྒྱ་གྲགས་བོད་གྲགས་རེད་པ་རེད། ཚང་མས་ཧ་གོ་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་གནས་ཚུལ་འདི་ད་སྤྱིར་བཏང་བྱས་ན་ངས་གོ་ཚོད་ཙམ་ཡིན་མ་གཏོགས་པའི་ང་ལ་ཡ་འདི་རེད་ཟེར་བྱས་བྱས་སྟོན་ཡ་མེད། ཡིན་ནའི་ལས་འདི་ཕལ་ཆེར་བདེན་པ་ཡིན་གྱི་རེད་བསམ་བསམ་རབ་བྱས་དྲན་གྱི་ཡོད། ཨ་ནི་འོ་འདི་འདྲས་བྱས་བྱས་ད་མདོར་བསྡུས་ནས་བཤད་ན། ཨ་ནི་བསམ་སྡིངས་རྡོ་རྗེ་ཕག་མོ་གི་ཡབ་འདི་དངོས་གནས་བཤད་ན་རྒན་གོག་དེ་འདྲས་མ་རེད། ད་ཡིན་ནའི་ལས་འདུག་སེ་1966་ནས་བྱས་70། 76 77་བར་དུ་ད་དཔེ་རྡུང་རྡེག་ཞེ་པོ་ཕོག་ཚར་དུས་ཀ་ནས་ཨ་ནི་གཟུགས་པོ་གང་ག་ལོ་ཕར་ཚུར་འདུག་སེ་འཕྲོ་བརླག་རུ་མང་པོ་ཕྱིན་ཡོད་དུས་ཀ་ནས་ཨ་ནི་1978་ཀྱི་ལོ་དཀྱིལ་དེ་ཡ་ཁོང་ད་མེད་པ་བྱས་སོང་ང་། དེ་བྱེད་དུས་ཀ་ནས་ཁོ་རང་དེ་འདྲའི་རྒན་གོག་ཞེ་པོ་ཡིན་དེ་མ་རེད། ད་ཡིན་ནའི་ལས་འོ་དེ་འདྲས་བྱས་བྱས་འདུག་ད་ག་སོ་རེ་ཡང་སྙིང་རྗེ་མེད་པའི་གུང་ཁྲན་ཏང་གི་བརྙས་བཅོས་དེའི་འོག་ལ་ཡ་ཁོང་གི་འདུག་སེ་སྐུ་ཚེའི་འཕེན་པ་འདི་ཡས་འདུག་སེ་ཟད་ཕྱིན་པ་རེད། ཨ་ནི་ཡིན་ནའི་ལས་འདུག་སེ་བྱས་བྱས་ད་སྐབས་དེ་དུས་འདུག་སེ་འཐབ་འཛིང་བཏང་དེ་འདྲས་བྱས་ཡོད་རེད། དེ་ལས་ཡིན་ནའི་ལས་ད་དགོད་བྲོ་པོ་ར་བོ་ཅིག་ལ་ཡ་ག་འདྲས་བྱུང་བ་རེད་ཟེར་ན། བསམ་སྡིངས་རྡོ་རྗེ་ཕག་མོའི་སྐུ་ཟླ་རྙིང་པ་དེ་ལྷུན་གྲུབ་རྣམ་རྒྱལ་ལགས་ལ་ཡ་སྐབས་དེ་དུས་ཀ་ནས་འཐབ་འཛིང་དམིགས་བསལ་ཕོག་ཡོད་མ་རེད། གང་ཡིན་ཟེར་ན་ཁོང་འདུག་སེ་བྱས་བྱས་ཧོབ་རྒྱག་ཧོབ་རྒྱག་རེད་དེ་ལ་ཡ་ད། སྒོ་རའི་ནང་ལ་ཡ་ཨིན་སྐད་འདི་བྱེད་དུས་ཀ་ནས་ཁོང་ཕལ་ཆེར་ཡ་བོད་ཕྱིན་བྱས་ད་ཁོ་རང་གི་ཟེར་ཡ་ཡ་བྱས་པ་ཡིན་ན་ང་སྐབས་དེ་དུས་ཀ་ནས་ནང་ལ་ཡ་ཡོད་བསྡད་པའི་ཅིག་གི་ཡིག་ཆ་རིགས་འདྲ་མིན་ཇི་སྙེད་རེ་བོ་ཅིག་དང་བོད་ཀྱི་སྙན་རྩོམ་རིགས་འདྲ་མིན་ཨིན་འདྲ་ཁ་ཤས་ཅིག་ཡོད། འོ་འདི་གས་དེ་ཉར་ཚགས་བྱེད་ཡ་ཡིན། གང་ཡིན་ཟེར་ན་འདི་ངའི་པཱ་ལགས་ཀྱིས་བྲིས་བཞག་པའི་ཁྱིམ་གྱི་རྗེས་ཤུལ་གྱི་དངོས་པོ་ཅིག་སོང་ཙང་ངས་དེབ་འདི་ཚོ་གང་ལོ་མགྱོགས་མགྱོགས་འཚོལ་བྱས་ཨ་ནི་གསང་སྤྱོད་ནང་ལ་ཡ་སྦས་ཁ་ཕྱིན་བྱས་བསྡད་པ་ཡིན། ཨ་ནི་ངས་འདུག་སེ་ཁ་བྱས་བསྡད་བསྡད་དུས་ཀ་ནས་ཨ་ནི་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཡ་འདུག་སེ་ཧུར་བརྩོན་ཅན་མང་པོ་ཅིག་ཡོང་གི་འདུག་འོ་དེ་སོང་ཙང་ང་ཤེས་པའི་བཟོ་འདྲ་རེ་བྱས་བྱས་དེ་ཚོ་གསང་སྤྱོད་ནང་གཡུགས་བྱས་ཨ་ནི་གབ་བསྡད་པ་ཡིན། བྱས་བྱས་དེ་ད། འདུག་སེ་ཕྱིས་སུ་དེ་འདྲའི་བཤད་སྲོལ་དེ་འདྲའི་རེ་བ་ཅིག་བྱུང་བ་རེད། འོ་དེ་བྱེད་དུས་ཀ་ནས་དམིགས་བསལ་གྱི་འདུག་སེ་བསམ་སྡིངས་རྡོ་རྗེ་ཕག་མོའི་སྐུ་ཟླ་ལ་ཡ་དམིགས་བསལ་གྱི་དེ་འདྲའི་བྱས་བྱས་ག་སོགས་རེད་ད། སྐུ་ཉིད་ཀྱི་ཕོག་མི་འདུག་ཨ། འོ་དེ་དེ་འདྲའི་རེ་བ་ཅིག་ཡིན་ས་རེད་ཤག་ཨ་ནི་ངས་ག་འདི་ཡ་པར་གཉིས་གསུམ་ཕུལ་བཞག་ཡོད། གང་ཡིན་ཟེར་ན་དེ། ངས་དེ་གོང་ལ་ཡ་འདུག་སེ་བྱས་བྱས་ད་རིག་གནས་གསར་བརྗེའི་གཡས་གཡོན་དུ་བ་སྔ་ཕྱིའི་གཡས་གཡོན་ལ་ཡ་འདུག་སེ་བོད་ལ་ཡ་སློབ་གསོ་གསུམ་གྱི་ལས་འགུལ་ཟེར་མཁན་དེ་སྤེལ། ཨ་ནི་སློབ་གསོ་གསུམ་གྱི་ལས་འགུལ་གྱི་ནང་ལོགས་ལ་ཡ་འདུག་སེ་བྱས་བྱས་སློབ་སྦྱོང་མཐར་ཕྱིན་པ་ཕོག་པའི་འདུག་སེ་བྱས་བོད་ལ་ཡ་སྐབས་དེ་དུས་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཡ་ཧུར་བརྩོན་ཅན་ཟེར་མཁན་གྱི་མི་སྣ་མང་པོ་ཅིག་ཐོན་པ་རེད། ངས་སྔ་ས་ནས་འདུག་སེ་འགྲེལ་བཤད་བརྒྱབ་ཚར་བ་རེད། ད་ག་ནང་བཞིན་གྱི་ངས་རིག་གནས་གསར་བརྗེའི་ནང་ལོགས་ལ་ཡ་ཐོན་པའི་གལ་ཆེའི་མི་སྣ་དེ་ཚོའི་ནང་ལོགས་ལ་ངས་མི་སྣ་ཁག་ཅིག་འདུག་སེ་བྱས་བྱས་ངོ་སྤྲོད་ཞུས་པ་རེད། འོ་དེ་བྱེད་དུས་ཀ་ནས་ད་རེས་ཀྱི་སྐབས་སུ་བབས་པ་འདི་འོ་བ་གླིང་གི་ཨ་ནེ་ལྷ་སྒྲོན་ལགས་ཀྱི་སྐོར་ལ་ཡ་ཞུ་ཡ་ཡིན། ཁོང་འདུག་སེ་བྱས་བྱས་པར་དང་པོ་འདི་དང་གཉིས་པ་འདི་གསུམ་པ་འདི་གསུམ་ཆར་ནང་ནས་གཟིགས་ཡ་ཡོད་རེད། དེ་ང་ཚོའི་བོད་ལ་ཡ་